འོ་ལགས་སོ། ལམ་ཁ་ཚང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཅེས་བྱས་ཡིན། ད་བདུན་ཕྲག་སྔོན་མ་ནང་ལ་ང་ཚོས་ལུང་འདྲེན་འདི་ཚོ་ངོ་སྤྲོད་བྱས་ཚར་རེད། དེ་འདྲའི་སྒང་ལ་ད་ད་རེས་ངོ་སྤྲོད་བྱེད་ཡ་དེ། ད་གོང་ནས་ངོ་སྤྲོད་བྱེད་ཡ་གི་ད་ཚན་པ་དེའི་ནང་ལོགས་ནས། ཨ་ནི་ལུང་འདྲེན་དེ་ཚོ་ནང་ལོགས་ལ་ནས་ལ་ཨ་ནི་ད་ཁོ་རང་ནང་འགལ་ཞེ་པོ་ཅིག་འདུག་བ། འགལ་བ་མང་པོ་ཅིག་འདུག་བ། ད་དེའི་འགལ་བ་དེའི་སྐོར་ལ་ཨ་ནི་དབྱེ་ཞིབ་བྱེད་ཡ་རེད་ཤག་ད་དེའི་འགོ་བརྗོད་དེ་ལ་ཨ་ནི་གོང་གི་དོན་ཚན་ཆུང་བ་དེའི་ནང་ལོགས་ཀྱི་ལུང་འདྲེན་བརྗོད་བྱ་གི་ད་འགལ་བ་དེ་ཚོ་ལ་དབྱེ་ཞིབ་ཟེར། ད་འདི་གི་དབྱེ་ཞིབ་བྱེད་ཡ་གི་ད་བདེན་དཔང་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། མན་ཇུ་བཙན་རྒྱལ་ལ་ཨ་ནི་ད་བོད་ན་དབང་ཆ་ཅི་ཡང་མེད་པ་དང་། ཨ་ནི་དེའི་དཔེ་དེ་དབང་ཆ་སྤུ་ཙམ་ཡང་མེད་པ་དེ་བདེན་དཔང་བྱེད་ཡ་དེ་རེད་ཤག་དེ་འདྲའི་སྒང་ལ་ད་དེ་ལ་དོན་ཚན་མང་པོ་ཅིག་ཡོད་ཤག་ཁོ་དོན་ཚན་དེ་དོན་ཚན་ལྔ་འདྲ་བོ་ཅིག་དེ་ནང་གསེས་ལ་ནང་གསེས་ན་ཡང་དོན་ཚན་རེ་རེའི་ནང་གསེས་ལ་ཡང་མང་པོ་ཅིག་ཡོད་ཤག་ད་དང་པོ་དེ། ད་གདོད་མའི་རྒྱུ་ཆ་ལོ་རྒྱུས་རྒྱུ་ཆ། ལུང་འདྲེན་བྱེད་ཡ་གི་གཞི་ཚིག་3་ནས་གཞི་ཚིག་8་བར་དུ། ད་ཚང་མ་དེ་ཡིག་ཚང་ད་ཡོང་ཁུངས་དེ། ཆིན་སྲིད་གཞུང་གི་ཨ་ནི་དཔོན་རིགས་ས་གནས་རང་ལ་བསྡད་མཁན་གྱི་དཔོན་རིགས་མཐོ་ཤོས་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་བྲིས་རྒྱུ་གི་རྒྱུ་ཆ་རེད་ཟེར། ད་དཔེར་ན་སི་ཁྲོན་སྤྱི་ཁྱབ། ཨ་ནི་བོད་སྡོད་ཨམ་བན། ཡང་ན་བོད་སྡོད་བློན་ཆེན་ཟེར་དེ། ད་ཁོ་རང་ཚོ་གི་དཔོན་རིགས་ས་གནས་དཔོན་རིགས་མཐོན་པོ་མཐོ་ཤོས་དེ་ཚོ་གིས་ད་སོ་སོ་གི་ད་དོན་ཆེན་གཅིག་གི་བརྒྱུད་རིམ་དེ་བྲིས་དུས་སྒང་ལ་ཨ་ནི་ཁོ་རང་ཚོ་དོན་ཆེན་གཅིག་ཡིན་པ་གང་ཞིག་ལ་ཨ་ནི་སོ་སོ་མི་མ་འདྲ་ཡ་དཔོན་རིགས་མ་འདྲ་ཡ་བྲིས་རྒྱུ་དེ་ལ་ནང་འགལ་མང་པོ་ཅིག་ཡོད་ཡ། ད་དེ་ནང་འགལ་དེ་གཙོ་བོ་དེ་ག་རེ་རེད་ན། ལུང་འདྲེན་གཞི་ཚིག་3་ནས་གཞི་ཚིག་4། གཞི་ཚིག་5་དེ་དེ་ཚོ་ནང་ནང་འགལ་ཆེན་པོ་ཆགས་ཡོད་རེད་ཟེར། དེ་འདྲའི་སྒང་ལ། ད་ནང་འགལ་དེ་ཚོ་ལྟ་ཡོང་དུས་སྒང་ལ་མན་ཇུ་སྲིད་གཞུང་གི་ཨ་ནི་ད་བྱས་རྗེས་ཡིན་ཟེར་ཡ་དང་ཁོ་ཚོས་ད་བོད་ས་གནས་དེ་ལ་དབང་ཤུགས་ཡོད་ཟེར་ཡ་དེ་ཚོ་ཚང་མ་ད་རྫུན་མ་ཡིན་པ་དང་ཨ་ནི་དེ་ཚོ་ལ་ད་དབང་ཤུགས་ལ་སོགས་པ་དེ་རྩ་བ་ནས་མེད་པ་དེ་ཆགས་འགྲོ་གི་འདུག་ཟེར། ད་ཁོ་ཚོ་ནང་འགལ་ཡིན་ན་ཨ་ནི་ག་རེ་བྱས་ནང་འགལ་ཆགས་པ་རེད་ཟེར་ན། ད་དེའི་ནང་ལོགས་ནས་ནང་འགལ་བྱེད་དགོས་ཡའི་རྒྱུ་མཚན་དེ་ད་ལ་ལ་ཞིག་རྫུན་མ་ཡིན་པ་དང་། དེའི་དཔེ་དེ་ད་གསལ་བོ་ཆགས་ཀྱི་ཡོད་རེད། ཁོ་རྫུན་མ་མིན་ན་ཨ་ནི་དོན་ཆེན་གཅིག་ལ་ཁོ་དྲང་བདེན་གྱི་སྒང་ནས་བྲིས་ཡ་ཡིན་ན། ད་ཁོ་ཚོ་དེ་འདྲ་འགལ་བ་བྱུང་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་ཁོ་ཚོ་ནང་འགལ་དེ་འདྲ་ཡོད་དུས་སྒང་ལ་ད་དེའི་ནང་ལོགས་ནས་ད་ཁ་ཤས་ཅིག་རྫུན་མ་ཡིན་པ་དེ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་དེའི་ནང་ལོགས་ལུང་འདྲེན་གང་ད་ནི་རྫུན་མ་ཡིན་པ་དང་གང་ད་ལུང་འདྲེན་ག་བ་ལ་ཡིད་ཆེས་བྱེད་དགོས་པ་རེད་ཟེར་ཡ་དྲི་བ་དེ་རང་བཞིན་གྱིས་སླེབས་ཡོང་དགོས་པ་རེད། ད་དོན་ཚན་གཉིས་པ་དེ། དེ་ད་ང་ཚོ་གི་ལེའུ་འདི་དང་ཨ་ནི་དེབ་འདི་གི་ད་ལེའུ་གཞན་དག་དཔེར་ན་ད་ལེའུ་གསུམ་པ། བམ་པོ་གསུམ་པ་གི་ལེའུ་གཉིས་པ། བམ་པོ་གསུམ་པ་གི་ལེའུ་གསུམ་པ་ལ་སོགས་པ་དེ་ཚོ་ལྟ་ཡོང་དུས་སྒང་ལ། དེ་ཚོ་ལུང་འདྲེན་ལ་ལྟ་ཡོང་དུས་སྒང་ལ། ཨ་ནི་མན་ཇུ་སྲིད་གཞུང་གིས་བོད་དང་འབྲེལ་བ་ཡོད་ཡ་གི་གཞུང་ཡིག་དེ་ཚོ་རྫུན་མ་རང་བཞིན་དང་། དེ་ཚོའི་ནང་ལོགས་ལ་ཨ་ནི་རྫུན་མ་རང་བཞིན་མང་པོ་ཅིག་ཡོད་ཡ་དེ་ཚོ་ང་ཚོ་ངོས་འཛིན་བྱས་པའི་སྒང་ནས་ཨ་ནི་ཐ་ན་ད་དེ་ལུང་འདྲེན་གཞི་ཚིག་3་དང་གཞི་ཚིག་4། དེའི་ལུང་འདྲེན་འདི་ཚོ་ཨ་ནི་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་ཅིན་ཝིན་གྱིས་ཨ་ནི་ཁོ་རང་གི་ད་འུད་ཤོབ་བྱེད་ཡ་དང་ཁོ་འུར་རྒྱག་གི་ཡོད་ཡ་དེ་ཨ་ནི་ད་ལས་སླ་བོ་མཐོང་གི་རེད། རྒྱུ་མཚན་ག་རེ་ན་ཁོ་རང་དར་རྩེ་མདོ་ནས་ཡར་བོད་ལ་འགྲོ་ཡ་གི་ནུས་པ་ཁོ་རང་ཡོད་པ་མ་རེད། དེ་འདྲ་གི་གནས་སྟངས་འོག་ནས་ཁོ་རང་ལ་དཔེ་དེ་ག་རེ་ཟེར་དགོས་རེད། ཅིག་ དར་རྩེ་མདོ་ནས་བསྡད་ནས་ཨ་ནི་ད་དར་རྩེ་མདོ་དང་ལི་ཐང་ནས་ཨ་ནི་ཁོ་རང་གི་དམག་ངང་ནས་ཡར་ལན་ཀ་མང་པོ་ལ་དེ་དམག་དེ་ཚོ་མཁོ་འདོན་བྱེད་ཡ་ལ་སོགས་པ། དེ་ག་ནང་བཞིན་བོད་གཞུང་གི་དམག་ལ་ཡང་མཁོ་འདོན་བྱས་ནས་ཉག་རོང་ལ་དམག་རྒྱག་ཡ་དེ་འདྲ་གི་ནུས་པ་ཅིག་ད་མེད་པ་དེ་གསལ་བོ་རེད་ཟེར། དེ་ང་ཚོ་གི་ད་ཚོད་དཔག་བྱས་ན་ཧ་གོ་ཐུབ་ཡ་ཅིག་རེད་ཟེར། དེ་མ་ཚད། ད་མན་ཇུའི་བཙན་རྒྱལ་གྱིས་སོ་སོའི་གི་རང་བསྟོད་ཀྱི་ད་རང་ངོས་ནས་རང་བསྟོད་ཀྱི་ཚུལ་དུ་བྱས་ན་ཡང་ཉག་རོང་དེ་ད་མན་ཇུ་གི་མངའ་ཁོངས་ཡིན་པའི་དབང་དུ་བཏང་ན་ཁོ་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ཆགས་ཀྱི་ཡོད་རེད་མ་གཏོགས། དེ་བོད་སྡོད་ཨམ་བན་དང་འབྲེལ་བ་ཅིག་ཆགས་ཀྱིན་དེ་ཨ་ནི་ཐག་གཅོད་བྱས་ན་སི་ཁྲོན་སྤྱི་ཁྱབ་ཀྱིས་ཐག་གཅོད་བྱེད་དགོས་པ་མ་གཏོགས་བོད་སྡོད་ཨམ་བན་ལ་དེ་ཐག་གཅོད་བྱེད་ཡག་གི་ཨ་ནི་ལས་འགན་ཁོ་རང་ཆགས་ཀྱི་ཡོད་པ་མ་རེད། ད་ལུང་འདྲེན་བཞི་ཚར་བཞི་གི་ཨ་ནི་ནང་ལོགས་ནས་ཨ་ནི་ད་ཏའོ་ཡོན་ཧྲི་ཀྲི་ཁང་ལ་ཨ་ནི་བཀའ་བཏང་ནས་ཟེར་ཡག་གི་ཚིག་དེ་ཨ་ནི་གད་མོ་ཤོར་དགོས་ཡ་ཅིག་རེད། རྒྱུ་མཚན་ག་རེ་ཡིན་ན་ཧྲི་ཀྲི་ཁང་ཟེར་ཡ་དེ་ཨ་ནི་སི་ཁྲོན་གྱི་དཔོན་རིགས་ཅིག་རེད། ཏའོ་ཡོན་ཟེར་ཡ་དཔོན་རིགས་དེ་རེད། ཨ་ནི་དེ་ནི་ད་ཆིན་ཝུན་ཁོ་རང་གི་འདི་ཁོ་རང་ལ་དཔེ་དེ་བཀའ་བཏང་ཡ་དང་ད་དེ་འདྲ་བྱེད་ཡ་གི་ཨ་ནི་ཁོ་རང་ད་ནུས་པ་ཅིག་ཡོད་མི་སྲིད་པ་ཅིག་རེད། ཁོ་རང་ཚོ་ལས་འགན་གྱི་སྒང་ནས་ཨ་ནི་ཁོ་རང་ད་དེ་ཁོ་རང་གི་ལས་འགན་དང་ཁོ་རང་གི་སྣེ་ཁྲིད་ཡ་དང་ཁོ་རང་གི་ཞེན་འོག་གི་དཔོན་རིགས་ཅིག་མིན་པ་དེ་གསལ་བོ་རེད་ཟེར། དེ་རེད། གསུམ་པ་དེ། སི་ཁྲོན་ཞིང་ཆེན་གྱི་ཨ་ནི་དཔོན་རིགས་དེ་ཚོ་གིས་ཨ་ནི་སྙན་ཞུ་ཕུལ་བ་དཔེར་ན་ད་ལུང་འདྲེན་བཞི་ཚར་ལྔ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཧྲི་ཀྲི་ཁང་ཟེར་ཡ་དེ་གིས་དེ་ནི་ཨ་ནི་ད་དམག་འཁྲུག་དེ་ནང་ཉག་རོང་དམག་འཁྲུག་ནང་ནས་ཁོ་བྱས་རྗེས་ཆེ་ཤོས་ཀྱི་བློན་ཆེན་ཅིག་ཆགས་ཀྱི་ཡོད་རེད། དེ་མ་ཚད་ཨ་ནི་ཧྲི་ཀྲི་ཁང་ཟེར་ཡ་དེ་ཡ་ད་ཅིག་ཡ་བཏང་མཁན་དེ་ཡ་མངགས་མཁན་དེ་སུ་རེད་ཟེར་ན་ཨ་ནི་སི་ཁྲོན་གྱི་ད་སྤྱི་ཁྱབ་ལ་སོགས་པ་ཁོ་ཚོ་ཡིན་པ་དེ་ཤེས་ཡོད་རེད། ཡིན་ན་ཡང་ད་འདིའི་རིགས་དེ་ཡང་ཨ་ནི་སི་ཁྲོན་གྱི་ད་དཔོན་རིགས་དེ་ཚོ་གིས་ཨ་ནི་བྱས་རྗེས་ལེན་ཡག་གི་ཡང་ན་གཟེངས་རྟགས་ལེན་ཡག་གི་དེ་འདྲ་གི་དམིགས་ཡུལ་བཅངས་ནས་ཅང་མེད་པ་ཅིག་དེ་འདྲ་གི་དམིགས་ཡུལ་བཅངས་ནས་ཨ་ནི་བྲིས་ཡ་ཅིག་ཡང་ཡིན་སྲིད་པ་རེད། གཞན་དེ་ད་མན་ཇུའི་གི་རྒྱལ་རབས་ཀྱི་རིམ་བྱོན་ནང་ལོགས་ནས་མན་ཇུའི་གི་རྒྱལ་པོའི་རིམ་བྱོན་ནང་ལོགས་ནས་བལྟ་ཡོང་དུས་སྒང་ལ། ཁོ་རང་ཚོ་གིས་ད་དབང་དུ་བསྡུ་ཡག་གི་ས་ཆ་དང་བཙན་བཟུང་བྱེད་ཡག་ས་ཆ་དེ། ཨ་ནི་མན་ཇུ་གིས་ཁོ་རང་ཚོའི་ངོས་འཛིན་བྱེད་ཡག་དེ་ཨ་ནི་ས་ཆ་དེ་ལ་ཨ་ནི་ལི་3000ལྷག་གི་ས་ཆ་དེ་ལ་ལོ་བརྒྱ་ཕྲག་ལྷག་གི་ཨ་ནི་ད་ག་རེ་ཟེར་རེད། མཐའ་མཚམས་ཀྱི་རྙོག་དྲ་རྙོག་གླེང་དེ་ཟེར་ཡ་དེ་འདྲ་གི་ཟེར་གི་ཡོད་རེད། དེ་འདི་སྒང་ལ་ད་མན་ཇུ་བཙན་རྒྱལ་མན་ཇུ་གོང་མ་ཁོ་རང་ཚོ་གི་དེ་ས་ཆ་དེ་རྦད་དེ་ད་ཁེ་བཟང་གཅིག་དང་ཤ་ཚོན་པོ་གཅིག་ཡིན་པ་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་ད་ལྟ་ཨ་ནི་ཁོ་དབང་དུ་བསྡུ་ཡ་རྦད་དེ་ལས་སླ་བོ་མེད་ཡ་ཆགས་རེད། དེ་འདི་སྒང་ལ། ད་དེ་འདྲ་གི་དེ་འདྲ་དབང་དུ་བསྡུ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ག་རེ་བྱེད་ཡ་རེད་ཟེར་ན། ཅིག་རྒྱུ་མཚན་གང་ཡང་མེད་པའི་སྒོ་ནས། ཨ་ནི་ཆ་ཚང་ས་ཆ་དེ་ཆ་ཚང་ཨ་ནི་ཏཱ་ལའི་བླ་མ་གསོལ་རས་ཕུལ་བ་རེད། ག་རེ་བྱས་གསོལ་རས་ཕུལ་བ་རེད། ད་དེ་དོགས་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་རེད། དེ་མ་ཟད། ཨ་ནི་ཁོ་རང་ཚོ་གིས་ཉག་རོང་ཟེར་ཡ་དེ་ངོས་འཛིན་བྱེད་དུས་སྒང་ལ་ཁོ་རང་ཚོ་གིས་དེ་བོད་གཞུང་གི་མངའ་ཁོངས་དང་བོད་གཞུང་དང་ཐག་རིང་པོ་ཡོད་ཡ་དང་། ཨ་ནི་དེ་ནས་དེ་མ་ཟད་ཨ་ནི་ད་ག་རེ་ཟེར་དགོས་རེད། ཡུལ་དཔོན་ཁོ་ཚོ་ཐུ་སི་ཟེར་གི་འདུག་ད་ཐུ་སི་མང་པོ་གི་ནང་ལོགས་ལ་ད་དཀྱིལ་དེ་ཟེར་དགོས་ནི་མ་རེད་པས། དེ་ལ་ཡོད་ཡ་ལ་སོགས་པ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ད་འདིའི་གི་སྒང་ནས་ཁོ་རང་ད་ག་རེ་ཟེར་དགོས་རེད། བརྒྱུད་རིམ་དེའི་གོ་དོན་གྱི་སྒང་ནས་ཨ་ནི་ཁོ་དོགས་པ་ཟ་ཆོག་ཡ་དོགས་པ་ཟ་དགོས་ཡ་ཅིག་རེད། དེ་ནས་ད་བཞི་བ་དེ། ལུང་འདྲེན་བྱེད་ཚེག་དྲུག་ཟེར་ཡ་དེ། དེ་ལ་ཡིད་ཆེས་བྱེད་ཆོག་ཡ་གི་རྒྱུ་མཚན་དེ་ད་ཁོ་རང་མར་རྒྱུ་མཚན་མང་པོ་ཅིག་དྲངས་འདུག་ག་ཁ་ག་ང་ཇ་ཟེར་ནས་ཨ་ནི་ཕར་རིམ་པ་མང་པོ་ཅིག་བྱས་ནས་མར་ཡིད་ཆེས་བྱས་འདུག་དང་པོ་དེ་ད་ཁོ་ཡིད་ཆེས་བྱེད་ཆོག་ཡ་གི་རྒྱུ་མཚན་དང་པོ་དེ། རྩོམ་པ་པོ་ལོ་ཁྲོན་ལིན་ཟེར་ཡ་དེ། ཨ་ནི་གོང་མ་ཐུང་ཀྲི་གི་དམག་འཁྲུག་བྱུང་ནས་ལོ་30་གི་རྗེས་ལ་ཨ་ནི་དོན་རྐྱེན་དེ་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་ཁོ་བཤད་ཀྱི་ཡོད་རེད། ཁོ་བྱས་རྗེས་ལེན་ཡ་དང་ཁོ་རང་གི་གྲུབ་འབྲས་ལེན་ཡ་དང་། ཡང་ན། ཅིག་ད་ཁོ་རང་གི་ལས་རོགས་ཟེར་ན་འདྲ་དེ་འདྲ་གི་དཔོན་རིགས་དེ་ཚོ་ལ། དཔོན་རིགས་དེ་ཚོ་ལ་ཅིག་ཁ་གཏད་བཅག་ཡ་དང་དེའི་འཐབ་རྩོད་ལ་སོགས་པ་དེ་འདྲ་གི་དེ་འདྲ་གི་རྒྱུ་མཚན་དེ་ཆུང་བ་རེད་ཟེར། རྒྱུ་མཚན་ཆེན་པོ་མི་འདུག་ཟེར། དེ་འདྲ་གི་དམིགས་ཡུལ་དེ་ཧ་ཅང་གི་ཆུང་ཆུང་རེད་ཟེར། དེ་ཀ་བ་རེད། ཁ་བ་དེ། ད་ཁོ་རང་ལྟ་བུ་མཚོན་ན། ཁོ་རང་རྒྱ་མི་གཅིག་ཡིན་པ། རྒྱ་རིགས་གཅིག་ཡིན་པ་གང་ཞིག་ལ་ཨ་ནི་ཆིན་སྲིད་གཞུང་གི་ངོས་ནས་ཁོ་རང་ལ་དཔེ་དེ་ད་གོ་གནས་ཆེན་པོ་སྤྲད་ཡ་དང་ཨ་ནི་ཁོ་རང་དང་ཨ་ནི་གོང་མ་ཞན་ཐུང་གི་ཡབ་དང་གི་ཨ་ནི་ཁོ་རང་ལ་ད་སྐབས་དེར་ད་ཚོ་ཅིག་ག་རེ་ཟེར་རེད། ད་ཁ་ཆེན་ཟེར་ན་འདྲ། དེའི་སྐབས་སུ་ཨ་ནི་ཁ་ཡིག་དང་བ་ནང་བཞིན་གྱི་ཨ་ནི་གོ་གནས་སྤྲད་ཡ་ལ་སོགས་པ་དེ་འདྲ་བྱས་པ་རེད། དེ་འདྲའི་སྒང་ལ་ད་དེ་ཁོ་རང་ལྟ་བུ་མཚོན་ན་མན་ཇུ་གཞུང་གི་ངོས་ནས་ཨ་ནི་ཁོ་རང་ཅིག་ཡིད་ཆེས་བྱེད་ཆོག་ཡ་དང་བློ་གཏད་བྱེད་ཆོག་ཡ་གི་ལྷག་བསམ་རྣམ་དག་གི་ཨ་ནི་བློན་ཆེན་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་འདུག་ཟེར། དེ་ཡིན་པའི་ཆ་ནས། ཁོ་རང་ལྟ་བུ་མཚོན་ན་ཨ་ནི་མན་ཇུ་གོང་མ་ལ་ཕུལ་རྒྱུ་གི་སྙན་ཞུ་དེ་ཚོའི་ནང་ལོགས་ནས་ཨ་ནི་རྫུན་མ་བཟོ་ཡ་དང་། ཅིག་མན་ཇུ་གཞུང་ལ་མི་ལེགས་པའི་གནས་ཚུལ་དེ་ཚོ་རྫུན་མ་བཟོ་ཡ་དེ་འདྲ་གི་གནས་སྟངས་ཅིག་ད་ཕལ་ཆེར་ཡོང་མི་སྲིད་པ་འདྲ་བོ་ཅིག་རེད། ད་ཀ་བ་དེའི་ནང་ལ་ད་ནི་ལོ་ཁྲོན་ལིན་ལྟ་བུ་ཁོ་རང་གི་ལོ་ཁྲོན་ལིན་ཁོ་རང་གི་བྱེད་སྟངས་དང་འགལ་བ་ཡོད་ཡ་གི་ཨ་ནི་ལུང་འདྲེན་བྱེད་ཚེག་ལྔ་དེ་ཐུང་ཀྲི། ཐུང་ཀྲི་གོང་མ་གི་བཀའ་ཡིག་ནང་ལོགས་ལ། ཨ་ནི་ད་དེ་ཉག་རོང་དེ་ཨ་ནི་ཏཱ་ལའི་བླ་མ་ལ་གསོལ་རས་གནང་ཟེར་ཡ་གི་དེ་འདྲ་གི་ཚིག་ཡོད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་དེའི་ངོ་སོ་དེ་སོང་ཡ་གི་གནད་འགྲེལ་འདྲ་བོ་ཅིག་བཏོན་འདུག་ཟེར། ཡིན་ན་ཡང་ད་ལུང་འདྲེན་བྱེད་ཚེག་དྲུག་གི་མཐའ་མཇུག་གི་ཚིག་འདི་ནང་ལོགས་ནས། ཚིག་ནང་ལོགས་ལ་ནི་ད་དེ་སྙན་ཞུ་དེ་ཚ་ཚང་དོན་དག་དེ་ཚང་མ་སྙན་ཞུ་ཕུལ་རྒྱུ་དེ་ཀློག་པ་ཡིན་ཟེར། ཨ་ནི་དེ་དོན་དག་ག་རེ་ཡིན་ན་ཆ་ཚང་ཤེས་ཡོད་ཟེར་དེ་འདྲ་གི་མཆན་བཀོད་ཡོད་རེད་ཟེར། དེའི་མཆན་བཀོད་མཁན་དེ་ཨ་ནི་ད་ཀོང་ཞི་དང་ཨ་ནི་སྐབས་དེ་གི་ད་ཚི་ཞི་ཁོ་རང་ཚོ་གི་ཨ་ནི་ག་རེ་བྱེད་ཡ་རེད་ཟེར་ན། ད་ལྟ་ལོ་ཁྲོན་ལིན་གྱི་སྙན་ཞུ་དེའི་ནང་ལོགས་གི་ནང་དེ་དེའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་སྲིད་གཞུང་གི་ངོ་སོ་སོང་ཡོད་ཡ་གི་བྱེད་སྟངས་དེ་ཚོ་ཨ་ནི་ད་ག་རེ་ཟེར་དགོས་རེད། ངོས་ལེན་བྱས་ཡོད་ཡ། ཁུ་སིམ་མེར་གི་ངོས་ལེན་བྱས་ཡོད་ཡ་གི་རྣམ་འགྱུར་སྟོན་ཡོད་རེད། ལྔ་བ་དེའི་ནང་ལོགས་ནས་ལུང་འདྲེན་བྱེད་ཚེག་དྲུག་གི་བྱེད་སྟངས་འདི་གི་ད་གཟོད་ཨ་ནི་དམག་འཁྲུག་གི་རྗེས་ནས་ཨ་ནི་ཉག་རོང་དེ་ཨ་ནི་བོད་གཞུང་ལ་ཐོབ་ཡ་ལས་ཨ་ནི་མན་ཇུ་ལ་ཐོབ་མེད་ཡ། མན་ཇུ་གི་དབང་སྒྱུར་ཅིག་ཐོབ་མེད་ཡ་གི་དེ་འགྲེལ་བཤད་དེ་གསལ་བོ་ཆགས་འགྲོ་གི་འདུག་ཟེར། དེ་མ་གཏོགས་ད་ལུང་འདྲེན་འདི་མ་གཏོགས་ཨ་ནི་ད་མཇུག་འབྲས་དེ་ལ་ཨ་ནི་འགྲེལ་བཤད་ཡོང་གསལ་བོ་ཅིག་རྒྱག་ཐུབ་ཀྱི་མི་འདུག་ཟེར། ད་ལུང་འདྲེན་བྱེད་ཚེག་དྲུག་གི་ནང་ལོགས་ནས་ཨ་ནི་འདིའི་སྐོར་ལ་ཨ་ནི་ད་ཅིག་འགྲེལ་བཤད་ཡག་པོ་ཅིག་ཆགས་འགྲོ་གི་འདུག་ཟེར། དེ་གཞན་དག་གི་ལུང་འདྲེན་དེ་ཚོ་གིས་ད་ལྟ་གི་ད་མཇུག་འབྲས་ཉག་རོང་གི་མཐའ་མཇུག་གི་མཇུག་འབྲས་དེ་ལ་ནི་འགྲེལ་བཤད་ ད་རྒྱག་ཐུབ་ཀྱི་མི་འདུག་ཟེར་དེ་རེད། ད་བྱ་བ་དེ། ད་ཤན་གི་ད་ང་ཚོ་ཤན་ནས་ཐོན་ཡོང་གི་རེད། ད་ལུང་འདྲེན་བཞི་ཚེག་13་དང་། ཨ་ནི་ད་ག་ནང་བཞིན། ཨོ་མ་རེད། བམ་པོ་བཞི་བ་གི་ལེའུ་13་གི་ནང་ལོགས་ཀྱི་ལུང་འདྲེན་17་པ་གི་ནང་ལོགས་ནས་ག་རེ་བསྟན་ཡོང་གི་རེད་ཟེར་ན། ཀོང་ཤིའི་ཁྲི་ལོ་31། ཡང་ལོ་བཞི་གི་རྗེས། དེ་ནས་ལོ་དགུ་གི་རྗེས་ནས་ཨ་ནི་སི་ཁྲོན་སྤྱི་ཁྱབ་ཞི་ལིའང་ཟེར་ཡ་དེ་གི་སྙན་ཞུ་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ད་ལྟ་ད་དམག་གི་འགྲོ་སོང་དངུལ་སོང་འབུམ་གཉིས་བོད་ལ་སྤྲད་དགོས་པ་དང་། དེ་སྤྲད་ན། ད་གཟོད་ཨ་ནི་ཉོག་རོང་ཕྱིར་ལེན་ཡ་གི་འབྲེལ་བ་བྱེད་ཐུབ་ཡ་དང་། དེ་གྲོས་མོལ་བྱེད་ཐུབ་ཡ་གི་བྱེད་ཐུབ་ཀྱི་རེད་ཟེར། དེ་འདྲ་གི་ཚིག་ཅིག་ཐོན་ཡོང་གི་ཡོད་རེད་ཟེར། ད་དེ་བཞི་བ་དེ་རེད། ད་ལྔ་བ་དེ་ལུང་འདྲེན་བཞི་ཚེག་བདུན་ནས་བཞི་ཚེག་བརྒྱད་གི་ཨ་ནི་ད་ཡིད་ཆེས་རང་བཞིན་དེ། ཡིད་ཆེས་བྱེད་ཆོག་ཡ་གི་རྒྱུ་མཚན་དེ་ཀ་ཁ་ཟེར་གཉིས་ཅིག་བྱས་འདུག་ད་སྟབས་བདེ་གི་བམ་པོ་གསུམ་པ་གི་ལེའུ་དང་པོའི་ནང་ལོགས་ནས་ང་ཚོ་ད་གསལ་བཤད་གསལ་བོ་ཆགས་ཡ་དེ། ད་ལྟ་ཀྲོ་ཨར་ཧྥིན་དང་ཨ་ནི་ད་ནང་བཞིན་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ། ཆིང་ཧྲི་ཀོ་ཟེར་ཡ་འདི་གི་ད་འདིའི་རྩོམ་སྒྲིག་བྱེད་མཁན་འདི་ཀྲོ་ཨར་ཧྥིན་རེད་བ། ཁོ་རང་ཚོ་གི་ད་ཁོ་གཉིས་ལྟ་བུ་མཚོན་ན་ཅིག་བོད་དོན་གི་སྐོར་ལ་ད་ཧ་ཅང་གི་ག་རེ་ཟེར་དགོས་རེད། ད་དབང་ཚད་ཆེན་པོ་ཡིན་ཡ། ཅིག་བོད་དང་འབྲེལ་བ་ཆེན། བོད་ཀྱི་སྐོར་ལ་མང་པོ་ཅིག་ཤེས་མཁན་དང་། བོད་ཀྱི་ལས་དོན་མང་པོ་ཅིག་དང་འབྲེལ་བ་ཆགས་ཡོད་ཡ་དེ་ཡིན་པ་མ་ཚད། ཨ་ནི་ཁོ་རང་ཚོ་ཁོ་རང་གཉིས་ཆ་ཨ་ནི་མན་ཇུ་སྲིད་གཞུང་དང་ཧ་ཅང་མན་ཇུ་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་དང་། མན་ཇུ་སྲིད་གཞུང་དང་བློ་ཉེ་བོ་ཡོད་མཁན་དང་། ལྟ་བ་མཐུན་མཁན། ལངས་ཕྱོགས་མཐུན་མཁན་དེ་འདྲ་ཡི་ཨ་ནི་མི་གཉིས་ཀྱིས་ཨ་ནི་བོད་དོན་སྐོར་ལ་བྲིས་རྒྱུ་རེད། དེ་འདི་སྒང་ལ། ད་ཁ་བ་ནང་ལོགས་ནས། དེ་ན་ད་འདི་ནི་མན་ཇུའི་དམག་དང་བོད་གཞུང་གི་དམག་གཉིས་ཆ་གི་ད་དངོས་གནས་ཀྱི་ག་རེ་ཟེར་དགོས་རེད། རྒྱལ་ཁ་ལེན་མཁན་གྱི་དམག་དཔུང་དེ་སུ་རེད། ད་ལུང་འདྲེན་བཞི་ཚེག་གསུམ་ནས་བཞི་ཚེག་ལྔ་བར་དུ་ཕལ་ཆེར་ནང་འགལ་རྐྱང་རྐྱང་ཚང་མ་འགལ་བ་ཡིན་པ་དེ་འདྲ་ཆགས་ཏེ། འགལ་ཟླ་ཆགས་ཏེ་འགྲོ་ཡོད་རེད། ད་གསལ་བོ་ཡིན་པ་དེ་བོད་སྡོད་བློན་ཆེན་དང་སི་ཁྲོན་གྱི་ཨ་ནི་དཔོན་རིགས་ཀྱི་ཕྱོགས་སོ་སོ་ནས་སོ་སོ་གི་གྲུབ་འབྲས་དང་སོ་སོ་ལ་ཨ་ནི་ག་རེ་ཟེར་དགོས་རེད། གཟེངས་རྟགས་དང་ཨ་ནི་སོ་སོ་ལ་དམག་གི་གྲུབ་འབྲས་ཐོབ་ཡ་གི་ཨ་ནི་དེ་མངོན་གྱི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། དེ་དང་ད་ཅིག་ག་རེ་ཟེར་དགོས་རེད། ད་དེ་དང་ད་ཡིན་ན་ཨ་ནི་ད་དེ་དང་ལྡན་ན་ཨ་ནི་ཅིག་ཕྱིའི་རྣམ་པ་སྒང་ནས་ཧ་ཅང་གི་ཚད་ལྡན་དང་ཨ་ནི་ད་ཚད་ལྡན་སྐད་གྲགས་ཅན་གྱི་ལུང་འདྲེན་ཡིན་ཡ་གི་རྣམ་པ་ཡོད་ཡ། ཕྱིའི་རྣམ་པ་སྒང་ནས་ཨ་ནི་ཚད་ལྡན་ཡིན་པ་གི་ད་ལུང་འདྲེན་བཞི་ཚེག་དྲུག་བཞི་ཚེག་བདུན་བཞི་ཚེག་བརྒྱད། དེ་ལྟ་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ཁོ་ཚོ་སུམ་ཆ་གི་ཨ་ནི་ད་བྱེད་སྟངས་དེ་གཅིག་གྱུར་འདྲ་བོ་ཆགས་ཡོད་པ་རེད། ད་གོང་གི་བཞི་ཚེག་གསུམ་ནས་བཞི་ཚེག་ལྔ་བར་ནི་ནང་འགལ་རྐྱང་རྐྱང་ཆགས་པ་རེད། ཡིན་ན་ཡང་ད་བཞི་ཚེག་དྲུག་བཞི་ཚེག་བདུན་བཞི་ཚེག་བརྒྱད་འདི་ཚོ་ད་ལུང་འདྲེན་སུམ་ཆ་གི་ད་སྤྱིར་བཏང་གི་བྱེད་སྟངས་དེ་གཅིག་པ་འདྲ་བོ་ཆགས་འདུག་ཟེར། གཞན་ཡང་ལུང་འདྲེན་བཞི་ཚེག་ལྔ་བཞི་ཚེག་དྲུག་བཞི་ཚེག་བདུན་བཞི་ཚེག་བརྒྱད། འདི་ཚོ་གཅིག་གྱུར་གྱིས་ག་རེ་བསྟན་འདུག་ཟེར་ན། ད་ཁོ་རང་ཚོ་ཚང་མ་ནང་ལོགས་ནས་ཅིག་ད་མན་ཇུ་གི་དམག་གི་ནང་ལོགས་ནས་བླངས་ཆོག་ཡ་དང་བཤད་ཆོག་ཡ་གི་མི་དེ་སུ་ཆགས་འདུག་ཟེར་ན། ཨ་ནི་ཧྲི་ཀྲི་ཁང་ཟེར་ཡ་འདི་གི་ད་སྣེ་ཁྲིད་རྒྱུ་གི་དམག་དཔུང་དེ་ཆགས་འདུག་ཟེར། ད་གཅིག་གྱུར་མིན་པ་དེ་ག་རེ་ཆགས་འདུག་ཟེར་ན། ད་འདི་ཁོ་རང་ཚོ་གི་བྱེད་སྟངས་གཅིག་པ་རེད། ད་གང་ལྟར་ཀྱང་མན་ཇུ་གི་དམག་དཔུང་གཅིག་སོང་བ་རེད། དམག་དཔུང་དེ་སྣེ་ཁྲིད་མཁན་དེ་ཧྲི་ཀྲི་ཁང་ཟེར་ཡ་དེ་ཡིན་པ་དེ་གཅིག་གྱུར་ཆགས་འདུག་རེད། ད་ཁོ་ཚོ་གཅིག་གྱུར་མིན་པ་དེ། མན་ཇུ་གི་དམག་དེ་དམག་འཁྲུག་ནང་ལོགས་ལ་བྱུང་ཡོད་མེད། ད་དམག་འཁྲུག་ནང་དང་པོ་བྱུང་ཡོད་མེད་ཀྱི་དེ་གཅིག་གྱུར་ཆགས་ཀྱི་ཡོད་མ་རེད། ད་དེ་རྒྱལ་ཁ་ཐོབ་མེད་དེ་ཚོ་ད་ལྟ་བཤད་མི་དགོས་ཡ་ཅིག་ཆགས་འགྲོ་གི་འདུག་དེ་འདི་སྒང་ལ། ད་ལུང་འདྲེན་4.6་དང་4.7་4.8་ཀྱི་ཨ་ནི་བྱེད་སྟངས་དེ་ཡིད་ཆེས་ཆོག་ཡ་ཅིག་ཡིན་པའི་ཆ་ནས། ཨ་ནི་ད་ཡོང་དུས་སྒང་ལ་ཨ་ནི་བོད་ཀྱི་སྐབས་དེ་ད་ཚོ་མན་ཇུ་གི་ངོ་རྒོལ་ལ་ཨ་ནི་ཡབ་མེས་ཁོ་རང་བཏང་ནས་ཨ་ནི་བོད་གཞུང་ཕྱོགས་གཅིག་པུ་ནས་ཨ་ནི་དམག་དྲངས་ནས་ཨ་ནི་ད་ཉག་རོང་བཙན་བཟུང་བྱས་ཡ་རེད། བཙན་བཟུང་བྱས་ཡ་མ་ཚད་ཨ་ནི་མུ་མཐུད་དུ་ཉག་རོང་ལ་དབང་སྒྱུར་བྱས་དེ་འདྲ་བྱས་ཡ་རེད། ཡིན་ན་ཡང་ད་མན་ཇུ་གཞུང་གིས་ད་ལྟ་ཉག་རོང་ཁོ་རང་ཚོ་གི་དབང་འོག་ལ་བསྡད་ནས་འགྲོ་གི་ཡོད་རེད་དེ། ཨ་ནི་ཁོ་རང་ཚོ་ད་དེ་ལེན་ཡག་གི་ཕྱིར་ལེན་ཡག་གི་ནུས་པ་མེད་པར་ཆགས་པ་རེད། ཨ་ནི་དངུལ་སྤྲད་དགོས་ན་དམག་གི་རྒྱག་དགོས་ན་གང་གི་ཕྱོགས་ནས་ཨ་ནི་ཁོ་རང་ཚོ་གི་ད་ལེན་ཐུབ་ཡོད་མ་རེད། ད་འདིའི་གི་གནས་ཚུལ་འདིའི་གི་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་མན་ཇུ་སྲིད་གཞུང་ལ་བོད་དབང་སྒྱུར་བྱེད་ཀྱི་ནུས་པ་སྤུ་ཙམ་ཡང་མེད་པ་མ་ཟད། ཐ་ན་ཤུགས་རྐྱེན། སྤྱིར་བཏང་གི་ད་རྒྱལ་ཁབ་རྒྱལ་ཁབ་ཡིན་འདྲ་ལ་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ལ་ཤུགས་རྐྱེན་དེ་འདྲ་ཡོད་རེད་པ། དེ་འདྲའི་གི་ཤུགས་རྐྱེན་ཆུང་ཆུང་ཙམ་ཡང་ཨ་ནི་མི་འདུག་ཡིན་ན་ཡང་ད་དཔེར་ན་དེ་རིང་ད་རིང་ལྟ་བུ་མཚོན་ན་ད་རྒྱ་ནག་དང་ཉི་ཧོང་ཕན་ཚུན་ལ་ཨ་ནི་ཁོ་གཉིས་ཆ་གཅིག་གཅིག་ལ་ད་བདག་དབང་ཟེར་ཡ་དབང་ཆ་ཟེར་ཡ་དེ་བདག་དབང་ཟེར་ཡ་དེ་འདྲ་གི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཕྱོགས་གཉིས་ཆ་ནས་ཅིག་ཕྱོགས་གཉིས་ཆ་རྒྱ་ནག་ཡིན་ན་འདྲ་ཉི་ཧོང་ཡིན་ན་འདྲ་སུ་གཅིག་གིས་ཨ་ནི་ཐད་ཀར་དམག་དྲངས་ནས་ཕར་སོང་ནས་ད་ཏེའོ་ཡུས་ཐའེ་ཟེར་ཡ་ཁོ་ཚོ་གླིང་ཕྲན་རྩོད་གཞི་ཡོད་ཡ་གླིང་ཕྲན་དེ་ཕྱོགས་གཉིས་ཆ་གི་དམག་དྲངས་ནས་ཐད་ཀར་ནས་འཛིན་བཟུང་ས་ཆ་དེ་ཟིན་ནས་དེ་དབང་སྒྱུར་བྱེད་ཡ་གི་དེ་ནུས་པ་དེ་ཕྱོགས་གཉིས་ཆ་ལ་ཡོད་མ་རེད་ཟེར། ད་རྒྱལ་ཁབ་དང་རྒྱལ་ཁབ་བར་ལ་གང་ལྟར་ཀྱང་ཤུགས་རྐྱེན་ཡོད་ཡ་དེ་ཤེས་དགོས་རེད། ད་མན་ཇུ་དང་མན་ཇུའི་བོད་ལ་བདག་དབང་ད་ག་བ་ག་བ་ཐ་ན་ཉི་ཧོང་དང་རྒྱ་ནག་གི་ཁ་སང་དེ་རིང་གི་རྒྱལ་ཁབ་གཅིག་གིས་གཅིག་ལ་ཤུགས་རྐྱེན་ཡོད་ཡ་དེ་འདྲ་ཙམ་ཡང་ཡོད་མ་རེད་ཟེར་ཡ་དེ་རེད། ད་དེ་དེ་རིང་གི་དོན་ཚན་དང་པོ་དེ་དེ་བྱས། ད་དེ་རིང་དོན་ཚན་གཉིས་པ་དེ། ད་ཡང་བསྐྱར་ང་ཚོ་ཕྱིར་པ་ལུང་འདྲེན་4.1་ནས་4.8་བར་དུ་ཨ་ནི་ཞིབ་ལྟ་ཅིག་བྱས་ན། ག་རེ་ག་རེ་བསྟན་གྱི་འདུག་ཟེར་ན། ཨ་ནི་མན་ཇུ་གིས་བོད་ཀྱི་ས་ཁུལ་ལ་ད་ཅིག་བདག་དབང་ཡོད་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ཁུངས་མེད་ལུང་མེད་དང་ཨ་ནི་རྫུན་མ་རྐྱང་རྐྱང་རེད་ཟེར། དེའི་རྫུན་མ་རང་བཞིན་དེ་རང་བཞིན་གྱིས་ད་རྫུན་མའི་རང་བཞིན་དེ་རང་བཞིན་ཐོན་ཡོང་གི་འདུག་ཟེར་དེ་རེད། དེ་ལ་ཁོ་དོན་ཚན་ད་མང་པོ་ཅིག་ཡིན་འདུག་དོན་ཚན་བདུན་འདྲ་བོ་ཅིག་ཕྱིན་འདུག་ད་དེའི་ནང་ལོགས་ནས་དང་པོ་དེ། ད་བར་དུ་ང་ཚོས་ད་གོང་ནས་མར་ངོ་སྤྲོད་བྱས་ཡོད། ད་བར་དུ་ནི་ད་ལུང་འདྲེན་4.1་ནས། ད་4.1་དེ་ནི་ད་ཁུངས་མེད་ལུང་མེད་ཡིན་ཡ་དང་ད་ཅིག་གད་མོ་ཤོར་དགོས་ཡ་གནས་སྟངས་དེ་འདྲ་ཁུངས་མེད་ལུང་མེད་ཀྱི་གནས་སྟངས་དེ་དང་། ད་འདིའི་གི་ད་འདིའི་གི་ཡང་བསྐྱར་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དང་ལོ་རྒྱུས་འབྲི་མཁན་དེ་ཚོ་གི་ཨ་ནི་དེབ་གི་ནང་ལ་བྲིས་རྒྱུ་གི་ད་རྫུན་མ་རང་བཞིན་དེ་རང་བཞིན་གི་ད་འདི་ཐོན་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་གཉིས་པ་དེ་ད་གོང་གི་བམ་པོ་བཞི་བ་གི་ལེའུ་གསུམ་པ་གི་ནང་གསེས་གཉིས་པ་དང་། བམ་པོ་བཞི་བ་གི་ལེའུ་གསུམ་པ་གི་ནང་གསེས་གསུམ་པ། འདི་ཆན་ལུང་དང་ད་ག་ནང་བཞིན་ད་གོང་མ་ཡུན་ཀྲེང་གི་དམག་འཁྲུག་གི་ནང་ལོགས་ནས་ཉག་རོང་ལ་དམག་འཁྲུག་བྱུང་གི་སྐབས་སུ་ཨ་ནི་ས་གནས་དཔོན་རིགས་ཀྱིས་ད་ག་རེ་ཟེར་དགོས་རེད། ཉག་རོང་གི་ངོ་ལོག་པ་དེ་ཚོ་ཨ་ནི་མེ་སྲེག་བཏང་ནས་བསད། མེ་སྲེག་བཏང་ཡ་དང་ཨ་ནི་དེ་ནས་ཁོ་རང་ཚོ་གི་ད་དམག་གི་གྲུབ་འབྲས་ཐོབ་ཡ་གི་ཨ་ནི་རྫུན་མ། སྙན་ཞུ་རྫུན་མ་དེ་ཡར་ཕུལ་བ་རེད། ཡིན་ན་ཡང་སྐབས་དེ་ལ་མན་ཇུ་གི་དམག་མ་མཐའ་ཡིན་ན་ཡང་ཁོ་ཉག་རོང་ས་ཁུལ་ལ་སོང་བ་མ་ཚད་ཨ་ནི་ཉག་རོང་ནས་ ད་དམག་འཁྲུག་རྒྱག་ཡ་རེད། ད་ད་རེས་གོང་མ་མཐུན་སྒྲིལ་གྱི་དམག་འཁྲུག་འདིའི་སྐབས་སུ། མན་ཇུ་གི་དམག་ཐ་ན་ཉག་རོང་གི་ས་ཐོག་ཁོ་རང་ལ་ཨ་ནི་འབྱོར་ཐུབ་ཡོད་པ་མ་རེད། འབྱོར་ཕོད་ཡོད་པ་མ་རེད། ཡིན་ན་དེ་འདྲ་གི་སྐབས་སུ་སི་ཁྲོན་སྤྱི་ཁྱབ་ཀྱིས་ཨ་ནི་ཁོ་རང་ཡར་སྙན་ཞུ་ཕུལ་ནས་ཨ་ནི་ད་ངོ་ལོག་པ་ཉག་རོང་གི་དཔོན་པོ་དེ་ཚོ་མེ་དགྲ་བཏང་བ་ཡིན་ཟེར། ཨ་ནི་ད་དམག་ལ་རྒྱལ་ཁ་ཐོབ་ཡ་གི་སྙན་ཞུ་ཕུལ་ནས་ཨ་ནི་གཟེངས་རྟགས་ལེན་ཡ་གི་སྙན་ཞུ་དེ་འདྲ་ཕུལ་ཡོད་རེད། ད་མན་ཇུ་སྲིད་གཞུང་གི་ངོས་ནས་ཁོ་རང་ལ་ཐེངས་གཉིས་ལ་ངོ་མ་ཐེངས་གཉིས་ལ་དེ་འདྲ་གི་རྫུན་མ་གི་སྙན་ཞུ་ཕུལ་ཡོད་ཡ་གི་ཉམས་མྱོང་ཡོད་པའི་སྐབས་དེ་ལ་ཡང་། ད་རེས་ཡང་ཨ་ནི་ད་ས་གནས་ཀྱི་དཔོན་རིགས་ཀྱི་ཡ་དམག་ལ་རྒྱལ་ཁ་ཐོབ་ཡ་གི་སྙན་ཞུ་ཕུལ་རྒྱུ་དེ་ཨ་ནི་ངོས་ལེན་བྱས་ཡ་མ་ཚད། ཨ་ནི་ད་འབྲེལ་ཡོད་དཔོན་རིགས་དེ་ཚོ་ལ་ཨ་ནི་རྒྱལ་ཁ་ཐོབ་རྒྱུ་གི་ག་རེ་ཟེར་རེད། རྒྱལ་ཁ་ཐོབ་རྒྱུ། དམག་གི་རྒྱལ་ཁ་ཐོབ་ཡ་ལ་བྱས་རྗེས་བཞག་མཁན་གྱི་དཔོན་རིགས་དེ་ཚོ་ལ་ཡང་གཟེངས་རྟགས་སྤྲད་ཡོད་རེད་ཟེར། འདིའི་གི་ཡང་བསྐྱར་ག་རེ་དཔེ་མཚོན་བསྟན་ཡོད་རེད་ཟེར་ན། དངོས་ཡོད་གནས་ཚུལ་གྱི་དཔེ་མཚོན་ག་རེ་བསྟན་ཡོད་རེད་ཟེར་ན། མན་ཇུ་སྲིད་གཞུང་གིས་བོད་ཀྱི་ས་ཁུལ་དང་བོད་ཀྱི་ཐོག་ལ་བོད་པའི་ཐོག་ལ་ཨ་ནི་དབང་ཤུགས་ཡོད་ཟེར་ཡ་གི་དེབ་ཀྱི་ནང་བཀོད་ཡ་དེ་གི་གནས་ཚུལ་དེ་ཚོ་ནི་ཨ་ནི་སོ་སོ་ལ་མགོ་སྐོར་བཏང་ཡ་མ་ཚད་མི་གཞན་ལ་ཡང་མགོ་སྐོར་བཏང་ཡོད་ཡ་གི་དེ་འདྲ་ད་ཙི་ཆི་ཆི་རེད་ན་དེ་འདྲ་རེད་བ། རང་གིས་རང་ལ་མགོ་སྐོར་བཏང་ཡ། ཨ་ནི་མི་གཞན་ལ་མགོ་སྐོར་བཏང་ཡ། ཨ་ནི་མགོ་སྐོར་བཏང་ཡ་གི་ཅི་ཆ་ཅིག་མགོ་སྐོར་བཏང་ཡ་རང་རེད། གལ་ཏེ་ད་ལྟ་ད་རེས་ཀྱི་ད་ལེའུ་འདིའི་ནང་ལོགས་ཀྱི་སྙན་ཞུ་དེ་ཚོ་དང་གོང་མའི་བཀའ་ཡིག་གི་ཡིག་ཆ་ངོ་མ། སྐབས་དེ་གི་ཡིག་ཆ་ངོ་མ་གི་བདེན་དཔང་མ་བྱས་ཡིན་ན། ཨ་ནི་འདི་ལྟ་བུའི་ཁུངས་མེད་ལུང་མེད་རྒྱུ་མཚན་མེད་ཡ་གི་བོད་རྒྱ་གི་འབྲེལ་བ་འདི་ལ་ཨ་ནི་འདི་འདྲ་ཅིག་ཡིན་པ་དེ་སུ་གཅིག་གི་བློ་ཡུལ་ལ་ཤོང་གི་རེད། སུ་གཅིག་ལ་ཡིད་ཆེས་གི་རེད་ཟེར། འདི་འདྲ་ཅིག་ཡིན་པ། ད་སྐབས་དེའི་གི་སྙན་ཞུ་དང་གོང་མའི་བཀའ་ཡིག་དེ་ཚོ་ལ་མ་བལྟས་ཡིན་ན་ད་ག་རེ་ཟེར་དགོས་རེད། བོད་རྒྱ་གི་འབྲེལ་བ་དེ་ད་ཁོ་རང་ཚོ་བཤད་ཡ་ནང་བཞིན་ཡིན་ན་ད་འདི་འདྲ་གི་ཁུངས་མེད་ལུང་མེད་བློ་ཡུལ་དུ་མ་ཤོང་ཡ་དེ་འདྲ་ཅིག་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད། ད་བོད་སྡོད་བློན་ཆེན་ཆིན་ཝུན་གྱིས་ཐ་ན་ཁོ་རང་གི་སྙན་ཞུ་ནང་ལོགས་ལ་དཔེ་དེ་ད་ག་རེ་ཟེར་དགོས་རེད། དམག་འཁྲུག་གི་སྐོར་ལ་ད་དཔེ་དེ་ག་རེ་ཟེར་དགོས་རེད། སྒྲུང་བཟོས་ཡ་ནང་བཞིན་ཨ་ནི་ཁོ་རང་གི་དམག་གི་གྲུབ་འབྲས་དང་དམག་གི་འཐབ་སྟངས་ཀྱི་བརྒྱུད་རིམ་དེ་ཚོ་དཔེ་དེ་ད་སྒྲུང་བཟོས་ཡ་ནས་ཨ་ནི་ཁོ་རང་གི་ད་དམག་གི་དམག་འཁྲུག་སྒང་ལ་བྱས་རྗེས་བཞག་ཡ་དེ་འདྲ་བཀོད་ཡོད་རེད། དེ་ཡང་དཔེ་དེ་ད་བློ་ཡུལ་དུ་ཤོང་དཀའ་བ་དེ་འདྲ་གནས་ཚུལ་ཅིག་ལ་སླེབས་ཡོད་རེད། གསུམ་པ་དེ། ད་ལུང་འདྲེན་ཞུས་ཚར་གསུམ་གྱི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། སྤྱི་ལོ་1865་ཐུང་ཀྲི་གོང་མ་གི་བཀའ་ཡིག་ནང་ལོགས་ནས་ག་རེ་བཤད་ཡོད་རེད་ཟེར་ན། ཉག་རོང་ཨ་ནི་ད་ལྟ་ཏཱ་ལའི་བླ་མ་ལ་གསོལ་རས་གནང་བ་ཡིན་ཟེར་དེ་གཅིག་པུ་འདྲ་བཤད་ཡོད་མ་རེད། ཨ་ནི་ག་རེ་བྱས་ནས་གསོལ་རས་སྤྲད་ཡ་ཡིན་ཟེར་ཡ་དེ་ཨ་ནི་ཁོ་ཚོས་བཤད་ཡོད་མ་རེད། ད་ལུང་འདྲེན་ཞུས་ཚར་དྲུག་གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ན། ཀོང་ཞི་གོང་མ་གི་བཀའ་ཡིག་ནང་ལོགས་ནས་ཨ་ནི་ལུང་འདྲེན་ཞུས་ཚར་དྲུག་དང་ཞུས་ཚར་བརྒྱད་ཀྱི་བྱེད་སྟངས་དེ་ཨ་ནི་ཁུ་སིམ་པོའི་སྒོ་ནས་ངོས་ལེན་བྱས་ཡོད་རེད། དེ་ག་རེ་ངོས་ལེན་བྱས་ཡོད་རེད་ཟེར་ན། ཧྲི་ཀྲི་ཁང་ཟེར་ཡ་དེ་མན་ཇུ་གི་དམག་ཁྲིད་ནས་ཉག་རོང་ལ་དམག་འཁྲུག་དམག་རྒྱག་གི་འགྲོ་གི་ཡིན་ཟེར་ཡ་ལམ་ཀ་ནས་དར་རྩེ་མདོ་ནས་བསྡད་ནས་མ་སོང་ཡ་དང་། དམག་འཁྲུག་ནང་ལ་མཉམ་ཞུགས་བྱས་མེད་ཡ་དང་། དེ་ནས་ཉག་རོང་བོད་གཞུང་གི་དམག་གིས་ཨ་ནི་བཙན་བཟུང་བྱས་ཡ་དེ་ཚོ་ཨ་ནི་ག་རེ་ཚོ་ད་ཀོང་ཞི་གོང་མ་གི་ གི་བཀའ་ཡིག་ནང་ནས་ངོས་ལེན་བྱས་ཡོད་རེད། འདིའི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ལོ་མང་པོ་རིང་ལ་མན་ཇུ་གིས་རང་བཙན་ཡིན་པ་གི་སི་ཁྲོན་དང་ཡུན་ནན་གི་མཐའ་མཚམས་ན་ཡོད་ཡ་གི་བོད་གི་སྲིད་གཞུང་དེ་ཚོ་ལ་ཅི་བྱ་གཏོལ་མེད་ཡིན་པ། ཅི་གང་ཡང་བྱེད་ཐུབ་ཀྱི་མེད་ཡ། ཨ་ནི་དེ་ནས་མན་ཇུ་གོང་མ་དང་ཨ་ནི་ཞལ་འོག་གི་བློན་ཆེན་དེ་ཚོ་གིས་ད་ངོ་སོ་སོང་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་རྒྱལ་བློན་གཉིས་ཆ་གིས་ཨ་ནི་ཨ་ཁེ་ཝུ་གི་ཟློས་གར་འཁྲབ་ཀྱི་ཡོད་ཡ། དེའི་དཔེར་ན་ད་ང་ཚོ་གི་ལུང་འདྲེན་གཉིས་ཚེག་15་ནང་ནས་བསྟན་ཡ་ནང་བཞིན། ཆན་ལུང་གིས། ཆན་ལུང་གིས་ད་ལྟ་སི་ཁྲོན་སྤྱི་ཁྱབ་ཚེ་ལིང་གིས་ཨ་ནི་ད་ལྟ་སྙན་ཞུ་ཕུལ་བ་ནང་བཞིན་པན་གོང་ལ་ཨ་ནི་གུ་ཡངས་བཏང་ཡག་གི་སྙན་ཞུ་འདྲ་བོ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་བཞི་བ་དེ། ཨ་ནི་ཆན་ལུང་དང་ཅ་ཆིང་གི་དམག་འཁྲུག་གི་རྗེས་སུ། ད་རེས་ཀྱི་ཐུང་ཀྲི་གི་དམག་འཁྲུག་འདིའི་སྐབས་སུ་གོང་མ་ཐུང་ཀྲི་གི་སྐབས་ཀྱི་དམག་འཁྲུག་འདི་གི་ཐེངས་གསུམ་པ་ལ་ཨ་ནི་སི་ཁྲོན་སྐབས་ག་རེ་སི་ཁྲོན་སྤྱི་ཁྱབ་འགན་བཞེས་མཁན་གྱི་སྙན་ཞུ་ནང་ལོགས་ནས། མན་ཇུའི་དམག་གི་ཨ་ནི་ཉག་རོང་ཞི་འཇགས་བཟོ་ཡག་གི་ཨ་ནི་སྙན་ཞུ་རྫུན་མ་ཕུལ་ཡོད་རེད། ཡིན་ན་ཡང་དེའི་ཨ་ནི་ཁོ་རང་གི་རྗེས་སུ་ཨ་ནི་སྤྱི་ཁྱབ་འགན་བཞེས་མཁན་དེ་གིས་ཨ་ནི་ཐེར་འདོན་བྱས་ཡ་རེད། ཨ་ནི་ད་ལྟ་ཆིང་གཅིག་གོ་ཡ་འདི་ཆིང་ཧྲི་གོ་གི་ད་ལྟ་ཆིང་གི་ལོ་རྒྱུས་མ་ཟིན་གཙོ་སྒྲིག་བྱེད་མཁན་གྱི་ཀྲོའུ་ཨར་ཧྥུན་གྱིས་ཡང་ཨ་ནི་དེ་སྔོན་ལ་ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱི་འགན་དེ་འཁུར་མྱོང་ཡོད་པ་རེད་ཟེར་དེ་རེད། དེ་འདྲ་རེད། དེ་ནས་ལྔ་བ་དེ། ད་ལུང་འདྲེན་བཞི་ཚེག་ལྔ་བཞི་ཚེག་དྲུག་གི་ནང་ནས་བཤད་པ་ནང་བཞིན་ཨ་ནི་ཏཱ་ལའི་བླ་མ་ལ་གསོལ་རས་གནང་བ་ཡིན་ཟེར། ཉག་རོང་ཏཱ་ལའི་བླ་མ་ལ་གསོལ་རས་གནང་བ་ཡིན་ཟེར། འདི་གི་གསོལ་རས་ཟེར་ཡ་ཚིག་འདི། ཨ་ནི་འདི་ཡང་བསྐྱར་ཨ་ནི་མན་ཇུ་སྲིད་གཞུང་གི་སྐབས་དེ་གི་ཨ་ཁེ་ཝུ་གི་རྣམ་འགྱུར་དེ་རང་བཞིན་གྱིས་མཚོན་ཡོང་གི་ཡོད་རེད་ཟེར། འདི་ག་འདྲ་འདྲ་བོ་རེད་ཟེར་ན། དེ་དཔེར་ན་ད་ཉ་ཐ་དམག་འཁྲུག་ཐེངས་དང་པོ་གི་ཉ་ཐ་དམག་འཁྲུག་གི་ཨ་ནི་ཕམ་ཁ་ཚབས་ཆེན་བྱུང་བའི་རྗེས་སུ་ཨ་ནི་ནན་ཅིན་ཆིངས་ཡིག་བཞག་རྒྱུ་གི་ནང་ལོགས་ན་གོ་ཡ་ནང་བཞིན། དེའི་གི་དོན་ཚན་གཉིས་པ་ན་ག་རེ་བྲིས་ཡོད་རེད་ཟེར་ན། གོང་མ་ཆེན་པོ་གིས། དབྱིན་ཇིའི་མི་མང་དང་ཁོ་རང་ཚོ་གི་ད་ནང་མི་ལ་སོགས་པ་ཨ་ནི་ད་ཆིང་རྒྱལ་ཁབ་ཆེན་པོ་གི་མཐའ་མཚམས་ཀྱི་རྒྱ་མཚོ་ནས་ན་ཡོད་རྒྱུ་གི་ས་ཁུལ་དེ་ཚོ་དང་ཨ་ནི་ད་འདི། གྲུ་ཁ་ལྔ་སོགས་ཨ་ནི་གསོལ་རས་གནང་བ་ཡིན་ཟེར་ཡ་དེ་འདྲ་བྲིས་ཡོད། ད་གསོལ་རས་ག་རེ་གསོལ་རས་མ་ད་འདི་ལ་ཆོག་མཆན་གནང་བ་ཡིན་ཟེར་དེ་འདྲ་བྲིས་ཡོད་ཡ། ད་དོན་དམ་པའི་དེ་ཉ་ཐ་དམག་འཁྲུག་ཐེངས་དང་པོའི་སྐབས་སུ་ཨ་ནི་ནན་ཅིན་ཆིངས་ཡིག་ནང་བཞག་དུས་སྐབས་སུ་དོན་དམ་པའི་ཨ་ནི་མན་ཇུ་གི་ད་ས་ཆ་དེ་ཚོ་ཕར་བསྟུན་ནས་ཨ་ནི་ཁོ་རང་ཚོ་སོང་བ་རེད་པ། དེ་ལ་ཡང་ཁོ་རང་ཚོ་གི་ཆོག་མཆན་གནང་བ་ཡིན་ཟེར་ཡ་དེ་འདྲ་བྲིས་ཡོད་ཡ་ལ་སོགས་པ་དང་། དེ་ནས། དོན་དངོས་སུ་ཨ་ནི་ཁོ་རང་ད་འུ་ཐུག་ནས་ཨ་ནི་མན་ཇུ་ག་རེ་རེད། དབྱིན་ཇི་ལ་མགོ་སྒུར་ནས་དེ་འདྲ་བྱེད་རྒྱུ་དེ། ཨ་ནི་ག་རེ་ཟེར། ག་རེ། ད་འུ་ཐུག་ནས་ངོས་ལེན་བྱེད་ཡ་དང་མགོ་སྒུར་ཡ་དང་དེ་བྱས་ནས་ཨ་ནི་དབྱིན་ཇི་ལ་ལྟ་བའི་ཞིག་ཡ་གི་ཨ་ནི་རྒྱལ་སྤྱི་གི་ཆིངས་ཡིག་དེ། ཆིངས་ཡིག་དོན་ཚན་དེ་ཚོའི་ནང་ལོགས་ན། དེ་ཡང་ཨིན་ཀྲུང་ཟེར་ཡ་ད་ཐུགས་རྗེ་ཆེན་པོ། ག་རེ་ཐུགས་སྐྱོང་ཆེན་པོའི་སྒང་ནས་ཆོག་མཆན་གནང་ཟེར་ཡ་གི་དེ་འདྲ་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ད་ལྟ་འདི་གསོལ་རས་གནང་ཟེར་ཡ་གསོལ་རས་ཟེར་ཡ་ཚིག་དེ། ཨ་ནི་གོང་མ་གི་བཀའ་ཡིག་དང་བློན་ཆེན་གྱི་སྙན་ཞུ་ཚང་མ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ཟློས་གར་འཁྲབ་ཀྱི་ཡོད་ཡ། དེ་གསལ་བོ་འདྲ་བོ་ཅིག་རེད། དེ་ང་ཚོ་གི་ད་ལྟ་བམ་པོ་གསུམ་པ་གི་ལེའུ་དང་པོ་ནང་གསེས་གསུམ་པ་གི་ལུང་འདྲེན་དང་པོ་དང་ལུང་འདྲེན་གསུམ་པ་དེ་ཚོ་ནང་ལ་ཨ་ནི་ཟུར་ལྟ་གནང་རོགས་གནང་ཟེར། དེ་ཡིན་པའི་ཆ་ནས་ད་ཐ་ན་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཆིང་ཧྲི་གོ་ལྟ་བུ་ཧ་ཅང་གི་མན་ཇུ་གི་ལངས་ཕྱོགས་དང་མཐུན་པ། མན་ཇུ་ལ་རྒྱབ་སྐྱོར་བྱེད་མཁན་དང་མན་ཇུ་དང་བློ་ཉེ་བོ་ཡོད་ཡ་གི་འདི་འདྲ་གི་ཡིག་ཚང་ནང་ལོགས་ནས་ནི། ཡིག་ཚང་དང་ད་ག་ནང་བཞིན་ད་སྤྱི་ཚོགས་རྙིང་པ་རྒྱ་ནག་དམར་ཤོག་ཟེར་ན་སྤྱི་ཚོགས་རྙིང་པ་གི་ཨ་ནི་གཞུང་བྲིས་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་ནང་ལོགས་ནས་འདི་འདྲ་བཀོད་ཡོད་དུས་སྒང་ལ་ཨ་ནི། ཐ་ན་ཁོ་རང་མ་མཐའ་ཡང་ཁོ་རང་ཚོ་ལ་ལོ་རྒྱུས་སྨྲ་བ་གཅིག་གི་ཨ་ནི་ཀུན་སྤྱོད་ཀྱི་དེ་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ལུང་འདྲེན་བཞི་ཚེག་བརྒྱད་པ་གི་ད་དོན་ཚན་གཅིག་པ་ཅིག་མར་གོ་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་དྲང་བདེན་གྱི་སྒང་ནས་ནི་ད་དོན་དག་དེ་རྒྱུ་མཚན་ངོ་མ་དེ་བྲིས་ཡ་རེད། རྒྱུ་མཚན་ངོ་མ་དེ་ག་རེ་བྲིས་ཡ་རེད་ཟེར་ན། བོད་པ་གི་ས་ཆ་དེ་ཟིན་ཚར་རེད། ཟིན་པ་མ་ཚད་ཨ་ནི་དམག་སྡེ་བཅའ་སྡོད་དང་དཔོན་རིགས་བཅའ་སྡོད་བྱས་ཡོད་རེད་ཟེར་ཡ་གི་ཨ་ནི་དངོས་ཡོད་གནས་ཚུལ་དེ་རྒྱུ་མཚན་ངོ་མ་དེ་ཨ་ནི་འདི་བྲིས་ཡོད་རེད། ད་དྲུག་པ་ལྟ་བུ་མཚོན་ན། ཀྲོ་ཨར་ཧྥིན་དང་ཀྲོ་ཨར་ཞུན། ད་ཁོ་གཉིས་སྤུན་མཆེད་རེད་བ། སྤུན་མཆེད་ཁོ་གཉིས་ད་གཉིས་ཆ་གོ་གནས་དེ་མན་ཇུ་བཙན་རྒྱལ་གི་སི་ཁྲོན་དང་ཨ་ནི་བོད་གི་གཅིག་སི་ཁྲོན་སྤྱི་ཁྱབ་གཅིག་དེ་བོད་གི་ད་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གི་གོ་གནས་ར་སླེབས་ཡོད་རེད། ཁོ་རང་གཉིས་ལ་ད་ར་རྒྱུ་གི་བོད་གི་སྐོར་གི་གནས་ཚུལ་དང་ཨ་ནི་སྐབས་དེའི་གི་གནས་ཚུལ་མཐོང་ཡ་གོ་ཡ་ཐོས་ཡ་ལ་སོགས་པ་ནི་དངོས་གནས་བྱས་ན་ཁོ་གཉིས་ད་གཅིག་པ་འདྲ་བོ་ཆགས་དགོས་པ་རེད། ཡིན་ན་ཡང་། ང་ཚོའི་གི་ཀྲོ་ཨར་ཧྥིན་གྱི་ལུང་འདྲེན་བཞི་ཚེག་བདུན་དང་ཀྲོ་ཨར་ཞུན་གྱི་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་གཞུང་བྲིས་ལོ་རྒྱུས་ཆིང་གི་ལོ་རྒྱུས་མ་ཟིན་ཟེར་བ་འདིའི་ནང་ལོགས་ནས་ཡོང་རྒྱུ་གི་ལུང་འདྲེན་བཞི་ཚེག་བརྒྱད་གཉིས་ཨ་ནི་ཞིབ་བསྡུར་བྱས་ཡ་ཡིན་ན། ཨ་ནི་ཁོ་གཉིས་ཀྱི་འབྲི་སྟངས་དེ་ཁྱད་པར་ཆེན་པོ་ཡིན་པ་ཨ་ནི་གསལ་བོ་མཐོང་གི་འདུག་འོ་ཟེར། ཀྲོ་ཨར་ཧྥིན་གྱི་ལུང་འདྲེན་བཞི་ཚེག་བདུན། ལུང་འདྲེན་འདི་ཨ་ནི་སྐབས་དེར་ད་ཚོ་ཀྲོ་ཨར་ཧྥིན་ཁོ་རང་གི་མན་ཇུ་གཞུང་གི་ཐག་གཅོད་དང་སྲིད་ཇུས་ལག་བསྟར་བྱས་པའི་སྐབས་སུ། ཨ་ནི་ག་རེ་ཟེར་དགོས་རེད། དམག་ཁྲིད་ནས་བོད་ཀྱི་སྲིད་དབང་འཕྲོག་ཡ་གི་ཆེད་དུ་དམག་ཁྲིད་ནས་ཡར་ཡོང་བའི་དེའི་སྐབས་སུ། ཨ་ནི་བོད་གཞུང་ལ་བསྟན་ཡ་དང་བོད་གཞུང་ལ་བྲིས་རྒྱུ་གི་ཨ་ནི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ཁོ་རང་གི་ཕྱོགས་ནས་ད་རྦད་དེ་ནུས་པ་ཡོད་ཚད་བཏོན་ནས་སོ་སོའི་ཕྱོགས་དེ་མཐོ་རུ་བཟོ་ཡ་དང་། ཨ་ནི་ཕར་ཕྱོགས་དགྲ་གི་ཕྱོགས་དེ་ཨ་ནི་རྦད་དེ་གདོན་འདྲེ་ནང་བཞིན་བཟོ་ཡ། དེ་ལ་རྦད་དེ་མེད་པ་ལ་མགོ་སྒྲོ་འདོགས་བྱེད་ཡ་ལ་སོགས་པ་ད་དེ་འདྲ་བཟོ་ཡ་དེ། དེ་འདྲ་བཟོ་ཡ་དེ་ཨ་ནི་ཁོ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཀྲོ་ཨར་ཞུན་ཁོ་རང་གིས་ད་ལྟ་རྩོམ་སྒྲིག་བྱེད་རྒྱུ་གི་ལུང་འདྲེན་བཞི་ཚེག་བརྒྱད་འདི་ཨ་ནི་རྒྱ་ནག་གི་ལོ་རྒྱུས་རྒྱལ་ཁབ་ཀྱི་ལོ་རྒྱུས་ཆགས་ཀྱི་ཡོད་རེད། ཨ་ནི་དེ་འདི་སྒང་ལ་ཁོ་རྩོམ་སྒྲིག་བྱེད་མཁན་ཁོ་རང་གི་ངོས་ནས་དེ་ལ་འགན་ཆེན་པོ་ཅིག་ཡོད་ཡ་དེ་གསལ་བོ་ཤེས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་འགན་དེ་གལ་ཆེན་པོ་ཡིན་པ་དང་འགན་དེ་གཞན་དང་མ་འདྲ་བ་ཅིག་ཡིན་པ་དེ་ཨ་ནི་ཁོ་རང་ཤེས་ཀྱི་ཡོད་རེད། ཨ་ནི་ད་ཁོ་རང་རྦད་དེ་མན་ཇུ་གི་ཕྱོགས་བྱས་ནས། ཨ་ནི་ཕྱོགས་བྱས་ནས་ཕྱོགས་རིས་བྱས་ནས་མན་ཇུ་བཙན་རྒྱལ་ལ་ཕྱོགས་རིས་བྱས་ནས་ཕྱོགས་རིས་བྱས་ནས་ཨ་ནི་དེ་མ་ཚད་ཨ་ནི་མན་ཇུ་གི་དངོས་སུ་མན་ཇུ་གཞུང་གི་དངོས་སུ་སྲུང་ཡ་ལ་ཨ་ནི་ཁོ་རང་གི་ད་ཕྱོགས་རིས་ཆེན་པོ་ཡོད་རེད་དེ། ཡིན་ན་ཡང་ད་ཁོ་རང་གིས་ད་ལྟ་བྲིས་དུས་སྒང་ལ་ད་ཕྱི་དྲིལ་ཁང་བྱས་ནས་འཇིགས་སྣང་བྱས་ནས་ཨ་ནི་ད་དར་རྩེ་མདོ་ནས་ཨ་ནི་ཡུན་རིང་པོ་བསྡད་ཡ་རེད་ཟེར་ཡ་དེ་འདྲ་གི་ལ་སོགས་པ་འདི་འདྲ་གི་ཚིག་དེ་ཁོ་ལོ་རྒྱུས་ནང་བྲིས་ཡོད་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་1949་སྔོན་གྱི་རྒྱ་ནག་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཨ་ནི་སྲོལ་རྒྱུན་གྱི་ལོ་རྒྱུས་ཀུན་སྤྱོད་དང་ལོ་རྒྱུས་སྨྲ་བ་ཅིག་གི་རིན་ཐང་ལྟ་ཚུལ་དེ་ཨ་ནི་རྒྱུན་འཁྱོངས་བྱས་ཡོད་ཡ་དེ་ཨ་ནི་བསྟན་ཡོད་རེད། བདུན་པ་དེ། ད་ད་ལྟ་ལེའུ་འདིའི་ནང་ལོགས་ཀྱི་ལུང་འདྲེན་41་ནང་ལོགས་ནས་ང་ཚོ་ད་ལྟ་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཀྱི་2000་ལོ་ལོ་བྲིས་རྒྱུ་པར་སྐྲུན་བྱེད་རྒྱུ་གི་བོད་ཀྱི་ལོ་རྒྱུས་མདོར་བསྡུས་ཟེར་ཡ་འདིའི་གི་ལུང་འདྲེན་དང་ཨ་ནི་ལུང་འདྲེན་འདི་ཨ་ནི་ད་འདིའི་གི་ཁུངས་མེད་ལུང་མེད་ཀྱི་རང་བཞིན། ཁུངས་མེད་ལུང་མེད་ཀྱི་ཨ་ནི་རང་བཞིན་དེ་ཐེར་འདོན་བྱས་ཡོད་རེད། གལ་ཏེ་ཨ་ནི་ད་ལྟ་གོམ་གང་མདུན་སྤོས་ཀྱིས་ཅིག་རོ་མྱང་དང་ཡང་ན་རྒྱ་ནག་རྒྱུས་ལོན་ག་རེ་ག་རེ་ལ་རྒྱུས་ལོན། རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་རྫུན་མའི་རང་བཞིན་དེ་རྒྱུས་ལོན་དང་། ཡང་ན་ཁུངས་མེད་ལུང་མེད་ཀྱི་གང་འདོད་དེ་རྩོམ་སྒྲིག་བྱེད་རྒྱུ་གི་རང་བཞིན་དེ་ཤེས་འདོད་ཡོད་ན། ཨ་ནི་ད་ལྟ་སོང་ནས་ཨ་ནི་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ལ་སོགས་པ་སྒྲིག་རྒྱུ་གི་བོད་ཀྱི་ལོ་རྒྱུས་རགས་བསྡུས་གཡུ་ཡི་ཕྲེང་བ་ལ་སོགས་པ། གཡུ་ཡི་ཕྲེང་བ། ཨ་ནི་བོད་ལྗོངས་སྤྱི་ཚོགས་ཚན་རིག་གླིང་གི་དང་ཨ་ནི་བོད་ལྗོངས་གནའ་དཔེ་པར་སྐྲུན་ཁང་གི་སྤྱི་ལོ་1996་ལོ་གི་ཤོག་གྲངས་866་ནས་868་བར། ཨ་ནི་མན་ཇུ་སྲིད་གཞུང་གིས་དཔེ་དེ་ཚད་མཐོའི་སྒང་ནས་ཨ་ནི་བོད་དམག་ལ་ཨ་ནི་གསོལ་རས་གནང་རྒྱུའི་སྐོར་བྲིས་ཡོད་རེད། ཞིབ་ཕྲ་བྲིས་ཡོད་རེད། ཡིན་ན་ཡང་ང་ཚོའི་གི་ལུང་འདྲེན་46་དང་47་48་ཀྱི་ནང་ལོགས་ནས་ལུང་འདྲེན་འདི་ཚོ་རྒྱ་ནག་གི་ད་ཚད་ལྡན་དང་ཁུངས་བཙན་གྱི་གཞུང་ཕྱོགས་ཀྱི་ཡིག་ཐོག་བཀོད་རྒྱུ་རེད། འདིའི་གི་ནང་ལོགས་ནས་ད་མན་ཇུ་སྲིད་གཞུང་ལྟ་བུ་ཟེར་ན་བོད་གཞུང་གི་ཐོག་ལ་དཔེ་དེ་ཁོང་ཁྲོ་ཟ་ཡ་དང་འཁོན་སེམས་ཡོད་ཡ། ཨ་ནི་ག་རེ་འཁོན་སེམས་དང་ཕ་ག་རེ་ཟེར་དགོས་རེད། འཁོན་ག་རེ་ཟེར་དགྲ་ཤ་ལེན་ཡ་ད་ལྟ་དཔེ་དེ་བྱེད་དགོས་ཡ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དེ། དེའི་སྐབས་སུ་ག་རེ་བྱས་ནས་དཔེ་དེ་ཚད་མཐོ་བོའི་སྒང་ནས་ཨ་ནི་བོད་དམག་ལ་ཨ་ནི་གསོལ་རས་གནང་ཡ་དང་གཟེངས་རྟགས་སྤྲད་ཡ་དེ་འདྲ་བྱུང་གི་རེད་པས། བྱུང་སྲིད་ཀྱི་རེད་པས། དེ་ད་དོགས་འདྲི་རེད། མཆན་དེ། མཆན་གཅིག་བཀོད་འདུག་གཤམ་གྱི་ཕྱི་ཚེག་གཅིག་དེ་ལེའུ་བཞི་བ་གི། ཨོ་མ་རེད། བམ་པོ་བཞི་བ་གི་ལེའུ་13་པ་གི་ནང་གསེས་ལྔ་བ་དང་ལེའུ་བཞི་བ། བམ་པོ་བཞི་བ་གི་ལེའུ་15་པ་གི་དོན་ཚན་བདུན་པ་གི་ནང་གསེས་གཉིས་པ་ནང་ལོགས་ནས་ཨ་ནི་ང་ཚོ་ད་གཞུང་ཡིག་མང་པོ་དེ་ལས་མང་པོ་ཅིག་གིས་ཨ་ནི་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། མན་ཇུ་སྲིད་གཞུང་གི་ད་ལྟ་གི་དོན་རྐྱེན་འདིའི་རྗེས་ནས་ཨ་ནི་ཐེངས་མང་པོ་ལ་ཨ་ནི་ཉག་རོང་ཚུར་འཕྲོག་ཡ་གི་ཨ་ནི་འཆར་གཞི་བཀོད་ཡ་དང་དེ་འདྲ་བྱེད་རྒྱུ་དེ་ཨ་ནི་བདེན་དཔང་བྱེད་ཀྱི་ཡིན་ཟེར་དེ་རེད་ཤག་ལགས་སོ། ད་དུས་ཚོད་ཞེ་པོ་ཅིག་འགོར་འདུག་ཨ་ནི་ད་རིང་འདི་ནས་མཚམས་བཞག་བྱས་ན། ཨ་ནི་ད་བདུན་ཕྲག་རྗེས་མ་ནང་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་གི། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།